བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་ཟླ་2་པའི་ཚེས་པ་16་དང་། ཕྱི་ལོ་2014་ལོའི་ཟླ་བ་4་པའི་ཚེས་16་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཡུན་རིང་ལྡན་པའི་ཉི་ཧོང་ཀོ་ཡ་སན་ནང་གི་ཏའི་ཏོ་མཆོད་རྟེན་ལ་གནས་གཟིགས་མཛད་པའི་སྐོར་དང་། བོད་རྟའུ་རྫོང་ནས་ཁ་སང་རང་ལུས་མེར་སྲེག་གནང་མཁན་འཕྲིན་ལས་རྣམ་རྒྱལ་གྱི་ཕུང་པོ་རང་ཁྱིམ་དུ་གདན་འདྲེན་ཞུས་པའི་སྐོར། ཁམས་སོག་རྫོང་གི་བོད་མི་བཞི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་སྐོར། མང་ཚོགས་ནས་བོད་དོན་ཉམས་ཞིབ་ཡིག་ཆ་དྲ་ལམ་ནས་སྟབས་བདེ་གཟིགས་ཐུབ་རྒྱུའི་ཆེད་དུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་གསར་བ་སྒོ་ཕྱེ་བའི་སྐོར། དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསང་སྔགས་བྱུང་རིམ་སྐོར་བཀའ་སློབ་སྩལ་བའི་དུམ་བུ་བཅས་ད་རིང་གི་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཉི་ཧོང་ཀོ་ཡ་སན་གྲོང་ཁྱེར་ནང་གི་ཉི་མ་གསུམ་གྱི་མཛད་འཕྲིན་མཐའ་མའི་སྐབས་སུ་མང་ཚོགས་ལ་དུས་རབས་21་ནང་མི་ཚེ་བཟང་སྤྱོད་ལྡན་པའི་ཐོག་ནས་ཇི་ལྟར་སྐྱེལ་དགོས་མིན་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་ཡོད་པ་རེད། ཁ་སང་བཀའ་སློབ་མ་སྩལ་སྔོན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཡུན་རིང་ལྡན་པའི་ཀོ་ཡ་སན་ནང་གི་ཏའི་ཏོ་མཆོད་རྟེན་ལ་གནས་གཟིགས་ཕེབས་གནང་འདུག། མཆོད་རྟེན་དེ་ནི་དེ་སྔོན་ཕྱི་ལོ་816་ཙམ་ལ་ཉི་ཧོང་གི་ཤིན་ཀོན་ནང་ཆོས་དར་སྤེལ་མཛད་མཁན་ཀོ་བོ་དའི་ཤི་ཀུ་ཀའི་ཞེས་པས་བཞེངས་སྐྲུན་གནང་བ་ཞིག་ཡིན་འདུག། ཁ་སང་༸གོང་ས་མཆོག་མཆོད་རྟེན་དེར་གནས་གཟིགས་ཀྱིས་སྨོན་ལམ་གསུང་འདོན་ཡང་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་དང་ལྷན་དུ་ཤིན་ཀོན་ནང་པའི་བླ་མ་ཆེ་གྲས་ཤིག་དང་། ཀོ་ཡ་སན་གྱི་ནང་པའི་མཁན་པོ་རྒན་གྲས་བཅས་ལྷན་བཅར་ཞུས་གནང་འདུག། ༸གོང་ས་མཆོག་གིས་ཁུལ་དེར་རྣམ་སྣང་མངོན་བྱང་གི་བཀའ་དབང་ཡང་སྩལ་ཡོད་པ་རེད། སྤྱིར་ཀོ་ཡ་སན་ཞེས་པའི་ས་ཆ་དེ་ནི་ཉི་ཧོང་ནང་ནང་ཆོས་ཐོག་མར་དར་ཁྱབ་བྱུང་སའི་གནས་རྩ་ཆེན་ཞིག་བརྩི་གནང་གི་ཡོད་པ་རེད་ལ། བཀའ་དབང་སྐབས་བཞུགས་སྒར་རྣམ་རྒྱལ་གྲྭ་ཚང་ནས་སྤྱོད་བརྗོད་རྣམ་སྣང་མངོན་བྱང་གི་རྡུལ་ཚོན་དཀྱིལ་འཁོར་ཞིག་ཀྱང་བཞེངས་སྐྲུན་གནང་འདུག། ལོ་རྒྱུས་ཡུན་རིང་ལྡན་པའི་གནས་ས་འདིའི་སྐོར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ང་ཚོར་ངོ་སྤྲོད་གནང་དོན། ཀོ་ཡ་སན་ཟེར་ས་དེ་འཇ་པན་གྱི་ད་དགོན་པ་ཐོག་མ་དང་པོ་ཕྱག་བཏབ་ཡས་དེ། དགོན་པ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག། དེ་འདྲ་ཡིན་ཙང་དེ་རིང་འདི་ང་ཚོ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ད་རྗེ་གྲྭ་ཅིག་དེ་ཚོ་ཕེབས་བྱས། ད་ལྟ་ང་ཚོ་རྣམ་སྣང་མངོན་བྱང་སྤྱོད་བརྗོད་རྣམ་སྣང་མངོན་བྱང་གི་རྡུལ་ཚོན་གྱི་དཀྱིལ་འཁོར་བླུགས་གནང་། དེ་ནས་དེའི་སྒང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་སྣང་མངོན་བྱང་གི་བཀའ་དབང་གནང་བྱས་འདུག་ཞེ་པོ་ཅིག་སྐལ་པ་བཟང་པོ་བྱུང་སོང་། ད་ལྟ་འདི་ད་འཇ་པན་གྱི་ཆོས་ལུགས་ཀྱི་ཐོག་ནས་ད་ང་ཚོ་ནང་པའི་གི་ཆོས་ནང་པའི་གི་ད་ག་རེ་ཟེར་རྒྱལ་ཁབ་ཅིག་སོང་ཙང་དེ་གལ་ཆེ་ཤོས་ཅིག་བརྩི་གི་ཡོད་ས་རེད། དེ་བརྩི་ཡ་དེ་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། ཐོག་མ་ནང་པའི་ཆོས་དབུ་བརྙེས་ས་ཅིག་དང་དགོན་པ་ཐོག་མ་དང་པོ་དབུ་བརྙེས་ས་དེ་ད་འདི་ནས་ཆགས་ཀྱི་ཡོད་ས་རེད། འདི་ཆགས་ཀྱི་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་འདི་གི་བླ་མ་ཡོད་ན་མེད་ན་ཅིག་ཀུ་ཀ་ཡི་ཟེར་ན། ནམ་མཁའི་རྒྱ་མཚོ་ཟེར་ནས་ཞུ་གི་ཡོད་ས་རེད། ནམ་མཁའི་རྒྱ་མཚོ་ཟེར་ད་ཚུར་བསྒྱུར་དུས་ཙམ་ནམ་མཁའི་རྒྱ་མཚོ་བྱས། ནམ་མཁའི་རྒྱ་མཚོ་དུས་རབས་8་པའི་སྐབས་ལ་དེ་ནས་རྒྱ་ནག་ལ་ཆོས་བསྒྱུར་གནང་། དེ་ནས་དེའི་སྐབས་ལ་དེ་ནས་རྒྱ་ནག་ནས་ད་ནང་ང་ཚོ་རྣལ་འབྱོར་རྒྱུད་རྡོར་དབྱིངས་དང་སྤྱོད་བརྗོད་རྣམ་སྣང་མངོན་བྱང་གི་ད་བརྒྱུད་པ་དང་ད་ནང་ཅིག་ཉམས་ལེན་བྱེད་ཡ་ད་དེ་ཚོ་ཚང་མ་གི་ཅིག་བརྒྱུད་པ་དེ་ཚོ་ཚང་མ་གསན་བྱས། དེ་ནས་རྒྱ་ནག་ནས་དེ་ཚོ་ཚང་མ་དཔེ་གསན་ནས་ཚུར་པ་ད་འཇ་པན་ལ་ཆོས་བསྒྱུར་གནང་བའི་སྐབས་ལ་ཉི་ཧོང་ལ་ཆོས་བསྒྱུར་གནང་བའི་སྐབས་དེ་ལ་དེ་ནས་ག་རེ་ཟ། རྒྱ་མཚོ་ནང་ལ་ཚུར་ཆོས་བསྒྱུར་གནང་དུས་ཙམ་ནས་ཁོང་ད་ལྟ་དེ་རྡོ་རྗེ་ཅིག་གནང་བ་ཡོད་ས་རེད། རྡོ་རྗེ་དེ་ནམ་མཁའ་ལ་གཡུགས་བྱས། དེ་ནས་ནམ་མཁའ་ནས་མར་མ་བབས་པ་བྱས། ས་ཆ་འདི་སྒང་ལ་བབས་པ་ཡིན། བབས་པ་ཅིག་གི་ད་གནས་ཚུལ་ཞུ་ཡ་འདུག། དེ་འདྲ་ཡིན་ཙང་དེ་ནས་ཚུར་ཆོས་བསྒྱུར་གནང་། དེ་ནས་འདིའི་ས་ཆ་དེ་ལ་ཕེབས་ནས་ད་དེ་དགོན་པ་དེ་ག་པར་ཅིག་རྒྱག་དགོས་ཡིན་ན་ཐུགས་ལ་དགོངས་པ་ཅིག་བྱུང་དུས་ཙང་དེ་དུས་ཙམ་ནས་རྔོན་པ་ཅིག་ཁྱི་ནག་པོ་ཅིག་དང་ཁྱི་དཀར་པོ་ཁྲིད་བསྡད་མཁན་ཅིག་ཡོང་ཚུར་ཐུག་བྱས། ད་ང་དགོན་པ་ཅིག་རྒྱག་དགོས་བསམ་གྱི་འདུག་དེ་དགོན་པ་དེ་ག་པར་རྒྱག་དགོས་ཡིན་ན། ད་ནི་ཧ་གོ་གི་མི་འདུག་གསུངས་ཏེ་དེ་ད་ཧ་གོ་གི་ཡོད་འགྲོ་ཟེར་ནས། ད་དེ་ནས་རྔོན་པ་དེ་གིས་དགོན་པ་རྒྱག་ས་ས་ཆ་འདི་ཡིན་པ་འདྲ་ཟེར་ནས། ད་ནི་འདི་དགོན་པ་འདི་ལ་གསེར་གྱི་ལྷ་ཁང་ཟེར་ཡ་ཅིག་འདུག། གསེར་གྱི་ལྷ་ཁང་ཟེར་ཡ་དེ་འོ་དེ་རྒྱབ་ས་དེ་ས་ཆ་དེ་ བསྟན་གནང་ནས། དེ་དངོས་གནས་དྲང་གནས་ཡང་ཅིག་ད་ག་ཚོད་རྔོན་པ་མིན་པ་ཅིག་ས་ཆ་དེ་གི་བདག་པོ་ཅིག་གི་ས་བདག་ཅིག་གི་ལམ་སྟོན་པའི་གི་བཟོ་ལྟ་འགྲོ་བའི་གནས་ཚུལ་དེ་འདྲ་ཞུ་ཡ་འདུག་དེ་འདྲ་ཡིན་ཙང་དེ་བརྟེན་ནས་ཁ་སང་སྔོན་མ་ད་ལྟ་དེ་རྡོ་རྗེ་དེ་ནམ་མཁའ་ལ་ཕར་གཡུགས་བཞག་པ་དེ་རྡོ་རྗེ་དེ་དེ་གི་ཤིང་སྡོང་སྒང་ལ་ད་ལྟ་དེ་ལ་བབས་བསྡད་ཡོད་པ་ཅིག་དེ་འདྲ་ཡིན་ཙང་དེ་ནས་ཁོང་གིས་དེ་འདི་ག་རེ་ཟེར་ན་ག་རེ་ཟེར་དགོན་པ་དབུ་བརྙེས། དེ་ནས་ནང་པའི་ཆོས་དེ་ཚོ་ཚང་མ་ཐོག་མ་དང་པོ་འདི་ནས་དབུ་བརྙེས་པ། དེ་ནས་དགོན་པ་ཐོག་མ་འདི་ནས་དབུ་བརྙེས་པ་དེ་ཚོ་ཚང་མ་གཅིག་པའི་འཇར་པན་གྱི་ནང་ལོགས་ལ་ད་ནང་པའི་གི་ཆོས་ཀྱི་སྤྱི་བཏང་ནས་ནང་པའི་ཆོས་དེ་ནང་ལ་ནང་པའི་ག་རེ་ཟེར་སྔགས་ཀྱི་བསྟན་པ་དར་ས་ལྟེ་བ་འགྲོ་དེ་ད་ལྟ་འདི་ག་རེ་ཟེར་ཁོ་ཡ་སང་ཟེར་དེ་ལ་ཡིན་པ་འདྲ། དེ་ནས་ཡིན་ཙང་ད་འདི་ལོ་རྒྱུས་ཀྱི་ཐོག་ལ་ཡོང་བསྡད་པ་ཅིག་རེད། དེ་ནས་ད་ལྟ་འདི་བླ་མ་ནམ་མཁའ་རྒྱ་མཚོ་ཟེར་ཡ་འདུག་དེ་ནས་རྒྱལ་བ་རིན་པོ་ཆེ་གི་མཚན་ལ་བསྟན་འཛིན་རྒྱ་མཚོ་ཟེར། དེ་ནས་ཡིན་ཙང་ད་དེ་འདྲ་བའི་རྟེན་འབྲེལ་ཞུ་བ་ཅིག་གི་ཐོག་ནས་དེ་ནས་སྐུ་མདུན་འདི་ཆིབས་བསྒྱུར་གནང་ཡག་གི་སྐལ་བ་བཟང་པོ་ཞུ་བ་ཅིག་དེ་ནས་འདི་སྔོན་ལ་2011ལོ་ལ་དེ་ནས་འདི་ཁོ་ཡ་སང་གི་མཐོ་རིམ་སློབ་གྲྭ་གི་དེ་ནས་བསླབ་སྤྱི་དང་དེ་ནས་ཚང་མས་གི་སྐུ་མདུན་ལ་སྙན་སེང་ཞུས་རྗེས་དེ་དུས་ཙམ་ན་ང་དེ་དུས་སུ་ཡོད། དེ་ནས་ང་ཚོ་རྣམ་རྒྱལ་གྲྭ་ཚང་གི་བརྒྱད་གྲྭ་ལྷག་ཙམ་ཞིག་ཆིབས་བསྒྱུར་གནང་བྱས་འདི་རྡོར་དབྱིངས་ཀྱི་དཀྱིལ་འཁོར་བཞེངས། དཀྱིལ་འཁོར་བཞེངས་པ་ཙམ་མ་ཟད་པར་རྒྱལ་བ་རིན་པོ་ཆེ་འདི་ཆིབས་བསྒྱུར་གནང་བྱས་རྡོར་དབྱིངས་ཀྱི་བཀའ་དབང་གནང་། དེ་འདྲ་ཞེ་པོ་ཅིག་སྐལ་བ་བཟང་པོ་བྱུང་གནང་ཡོད་རེད། ཁོ་རང་ཚོ་ཞེ་པོ་ཅིག་དགའ་པོ་བྱུང་། ད་ལྟ་འདི་དཀྱིལ་འཁོར་དེ་ཚོ་ཚང་མ་མ་བཤད་པ་བྱས་ན་ད་ལྟ་འདི་མཐོ་རིམ་སློབ་གྲྭ་རང་ལ་བཞག་ཡ་ཅིག་ད་ལྟ་འདི་ད་ལོ་འདི་སྤྱོད་བརྒྱུད་རྣམ་སྣང་མངོན་བྱང་གི་དཀྱིལ་འཁོར་དེ་ཆ་ཚང་བླུགས་ཚར་ན་དེ་ནས་སྐུ་མདུན་གྱིས་ད་བཀའ་དབང་གནང་བྱས་ད་དེ་རིང་གྲུབ་པ་རེད། དེ་ནས་ད་དེ་ཚོ་ཚང་མ་སང་ཉིན་ད་འདི་ཡ་བདག་པོ་རྒྱབ་བྱས་ཁོ་རང་ཚོ་ཉར་གནང་ཡ་དེ་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་འདི་ཞེ་པོ་ཅིག་ད་ལྟ་ནམ་མཁའ་རྒྱ་མཚོ་ཟེར་ཡ་དེ་ནམ་མཁའི་རྒྱ་མཚོ་ཟེར་ཡ་དེ་ད་ལྟ་ཅོག་ཏོ་གི་ཁྲི་པ་ཡོད་ན་མེད་ན་གཅིག་ནམ་མཁའ་རྒྱ་མཚོ་གཤེགས་ནས་ལོ་50ཙམ་ཅིག་ཕེབས་བསྡད་པའི་རྗེས་སུ། རྒྱ་མཚོ་ཕེབས་བསྡད་པའི་རྗེས་སུ། དེ་ནས་འདི་ནས་ཡར་ཕེབས་བྱས་ནམ་མཁའ་རྒྱ་མཚོ་ག་པར་གདུང་རྟེན་འདྲ་བོ་དེ་ག་པར་ཡོད་ན་ཟེར་ཅིག་ཞུས་ཏེ་དངོས་སུ་པའི་མཇལ་རྒྱུ་ཡོད་པ་ཅིག་བྱུང་ཡོད་ས་རེད། དེ་ནས་བཟུང་སྟེ་ད་འདི་བར་པའི་ཞེ་པོ་ཅིག་དད་པ་བྱེད་ཅིག་ཉི་མའི་གུང་དུ་སོ་སོས་ཕུལ་མཁན་དང་དེ་འདྲའི་བའི་མཆོད་པ་ཕུལ་མཁན་ཞེ་པོ་ཅིག་ཡོད་པ་ཅིག་ལོ་རྒྱུས་ཐོག་ལ་ད་ལོ་1000གི་ལོ་རྒྱུས་ཡོད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ཙང་ད་འདི་སྤྱིར་བཏང་ནས་ད་སྤྱིར་བཏང་ནས་རྒྱ་ནག་ནས་ད་ལྟ་འདི་གི་ཆོས་དེ་ད་རྒྱ་ནག་ནས་ཚུར་ཐོན་ཕེབས་བསྡད་པ་ཅིག་ད་ང་རང་ཚོ་ནང་པའི་ག་རེ་ཟེར་བོད་པའི་ནང་པའི་ཆོས་དེ་ད་ག་རེ་ཟེར་རྒྱ་གར་ནས་ཤཱཀྱ་ཁ་ཐུག་དེ་ནས་ཚུར་དར་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་ཐོག་ནས་ཅིག་ད་ལྟ་དངོས་གནས་དྲང་གནས་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་ཞུ་བའི་དཔལ་ནཱ་ལེནྡྲའི་མཁས་པའི་གཞུང་དྲི་མ་མེད་པ་ཞུ་བའི་ཅིག་ད་བོད་ཀྱི་ད་ལྟ་འདི་དངོས་གནས་དྲང་གནས་ཀྱི་སློབ་སྦྱོང་གནང་ཡ་དེ་མ་གཏོགས་ཅིག་བའི་སྤྱིར་བཏང་ནས་ད་འཇར་པན་གྱི་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཅིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་དེ་ནས་པའི་ཅིག་དཔལ་ནཱ་ལེནྡྲའི་མཁས་པའི་གཞུང་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ཏོག་ཙམ་ཁག་པོ་མེད་འགྲོ། ཡིན་ཙང་ཁོ་རང་ཚོ་བ་ཅིག་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་མང་པོ་ཅིག་ད་ཅིག་ཡོད་པ་ཅིག་དེ་རེད་དེ། ཡིན་ན་ཡང་ད་ལྟ་དེ་ད་ལྟ་དེང་སང་ད་དཔེ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དཔལ་ནཱ་ལེནྡྲའི་མཁས་པའི་གཞུང་དྲི་མ་མེད་པ་དེ་ད་ཕལ་ཆེར་བོད་པ་ལ་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་བོད་པ་ལ་མ་གཏོགས་མེད་པའི་བཟོ་འདྲ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཤག་ལགས་སོ། ཐུགས་རྗེ་གནང་། ཀོ་ཡ་སན་གྲོང་ཁྱེར་ནང་གི་མཛད་འཕྲིན་ཡོངས་སུ་གྲུབ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ཀྲོ་ཀྱོར་ཆིབས་ཞལ་བསྒྱུར་གནང་འདུག་མཛད་རིམ་ལྟར་བྱས་ན་ཀྲོ་ཀྱོར་ད་རིང་ཕྱི་ཚེས་17གྱི་སྔ་དྲོ་ཆོས་དབྱིངས་བསྟོད་པ་དང་ཉིན་རྒྱབ་ཏུ་རྒྱལ་སྲས་ལག་ལེན་སོ་བདུན་མའི་ཆོས་འབྲེལ་མཛད་རྒྱུ་སོགས་ཀྱི་མཛད་འཆར་འདུག་བོད་དཀར་མཛེས་ཁུལ་རྟའུ་རྫོང་ནས་ཁ་སང་ཉིན་གུང་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་བའི་འཕྲིན་ལས་རྣམ་རྒྱལ་ལགས་ཀྱི་ཕུང་པོ་ས་གནས་དགོན་པའི་ནང་གདན་ཞུ་གིས་བསྔོ་སྨོན་སོགས་གསུངས་པའི་རྗེས་ནས། ཁོང་གི་ཁྱིམ་ཚང་དུ་གདན་འདྲེན་ཞུས་ཡོད་པ་རེད་འདུག་རྟའུ་རྫོང་ཁང་གསར་གྲོང་ཚོ་དགེ་བསྙེན་སྡེ་བའི་ཕ་བདུད་ལོ་དང་མ་དཔལ་ལྷ་གཉིས་ཀྱི་བུ་ཡིན་པ། འཕྲིན་ལས་རྣམ་རྒྱལ་གྱིས་ཁ་སང་བོད་ནང་གི་ཕྱི་དྲོ་ཆུ་ཚོད་12ཡོལ་ཙམ་ལ་ རྒྱ་ནག་གཞུང་གིས་བོད་དང་བོད་མིའི་སྟེང་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་དེ་ག་རང་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེའི་སྐོར་གནས་ཚུལ་ཞིབ་ཕྲ་རྡ་ས་གནས་སྡོད་རྟའུ་བློ་བཟང་དཔལ་ལྡན་ལགས་ཀྱིས་ང་ཚོར་འགྲེལ་བརྗོད་གནང་དོན། བོད་ནང་ལ་ཆུ་ཚོད་12་དང་སྐར་མ་5་གཡས་གཡོན་བྱས་ལ་ཡ་ཨ་ནི་དཔའ་བོ་འཕྲིན་ལས་རྣམ་རྒྱལ་ལགས་ནས་རྟའུ་གི་མི་གི་ཁོང་ས་ཤང་ཟེར་ཡ་གི་ཉེ་འགྲམ་ལ་ཡ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ལ་ཡ་ངོ་རྒོལ་བྱས་བྱས་ནས་ཨ་ནི་རང་ལུས་མེར་སྲེག་བཏང་ནས་ད་ག་རང་དེ་ནང་ལ་ཡ་ཨ་ནི་སྐར་མ་ཁ་ཤས་ཤིག་གི་རྗེས་ལ་ཡ་འདས་གྲོངས་ཕྱིན་ཤག་འདས་གྲོངས་ཕྱིན་པ་དང་སྐབས་དེ་དེའི་གཡས་གཡོན་ལ་ཡ་མི་མང་དེ་ཚོ་དང་ཨ་ནི་རྟའུ་ནང་ལ་ཡ་གོ་ཐ་དགོན་པ་ཟེར་ཡ་ཅིག་ཡོད་རེད། དགོན་པ་དེ་གི་ཨ་ནི་དགེ་འདུན་པ་རྣམ་པ་ཚོ་གི་ངོས་ནས་ཕུང་པོ་དེ་ཁོ་རང་ཚོ་དགོན་པ་ནང་ལ་ཡ་ཕུང་པོ་གདན་འདྲེན་ཞུས་བྱས་ཨ་ནི་མཆོད་འབུལ་བྱེད་ཡ་ད་དེ་འདྲས་བྱས་ཤག་དེའི་རྗེས་ལ་ཨ་ནི་ཁོ་རང་ཚོ་ནང་མི་སླེབས་ནས་ཨ་ནི་ནང་མི་ལ་ཡ་ཨ་ནི་དགོན་པ་གི་དགེ་འདུན་པ་རྣམ་པ་ཚོ་དང་ཨ་ནི་མི་མང་ངོས་ནས་མར་གདན་འདྲེན་ཞུས་བྱས་ནས་མི་མང་ལ་མར་ཚུར་སྤྲད་ཤག་ཨ་ནི་སྐབས་དེ་དུས་རང་ལུས་མེར་སྲེག་གཏོང་བའི་སྐབས་སུ་ད་འབོད་སྒྲ་ག་འདྲས་ཡིན་དང་མིན་ཟེར་ཡ་དང་ཨ་ནི་ནང་མི་ཡང་ཁོ་རང་ཚོ་ག་འདྲས་ཡོད་མེད་ཞིབ་ཚགས་པོ་ཅིག་གོ་གི་མི་འདུག་ཨ་ནི་ཁོ་རང་གི་པཱ་ལགས་ཀྱི་མཚན་ལ་ཡ་བདུད་ལོ་ཟེར་གི་འདུག་ཨ་མ་ལགས་ཀྱི་མཚན་ལ་དཔལ་ལྷ་ཟེར་གི་འདུག་ཁོ་རང་ཨ་ནི་རང་ལོ་32་རེད་ཤག་ཨ་ནི་ཁ་ཤས་ཅིག་གིས་ད་ལྟ་རང་ལུས་མེར་སྲེག་གཏོང་ས་གི་ས་ཆ་དེ་དེ་ཁུག་ཀྱོག་འདྲ་བོ་ཅིག་རེད། དེ་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་ནས་དྲི་བ་བཏང་མཁན་ཡོང་བསྡད་ཀྱི་འདུག་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་ནས་བཟུང་དེའི་རྗེས་ལ་ཡ་ཨ་ནི་རྟའུ་རྫོང་ཐོག་ལ་ཡ་ཉེན་རྟོག་པ་དེ་ཚོ་གིས་ཁོ་རང་ཚོ་སྒྲིག་ཆས་མ་གོན་པ་བྱས་མི་མང་དཀྱུས་མ་དེ་ཚོ་དུག་ལོག་གོན་ནས་ཨ་ནི་ག་དུས་ཡིན་ན་རྒྱབ་ལོགས་ལ་འཇོ་ལ་འཁྱེར་ནས་མི་མང་པོ་ཞེ་དྲག་བཀྲམ་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་ངོས་ནས་ལས་ཀ་ག་རེ་རེད་ཟེར་ན་རང་ལུས་མེར་སྲེག་བཏང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་པས་ཞིབ་འཇུག་བྱས་ནས་ལྟ་བསྡད་མཁན་རེད། བྱས་ཙང་ད་ཁོ་རང་ངོས་ནས་ད་ང་རང་བསམ་ཚུལ་བྱས་ན་ད་རྫོང་ཐོག་ལ་དེ་འདྲས་ཀྱི་མི་མང་པོ་ཡོད་ས་ལ་ཕར་ཅིག་ཡང་རང་ལུས་མེར་སྲེག་བཏང་བ་ཡིན་ན་ཡང་ཁོ་རང་གི་རྒྱ་གཞུང་གི་ཡང་ཅིག་ཡང་མི་བསད་ནས་ཡང་ཅིག་ཤི་མ་ཐུབ་པ་དང་དཀའ་ངལ་འཕྲད་ཡ་དང་ཡང་ཅིག་མི་མང་ལ་ཡང་དཀའ་ངལ་འཕྲད་ཡ་དང་འོ་དེ་འདྲས་ཀྱི་ཆ་ནས་ཡིན་འགྲོ་བསམ་ནས་དེ་འདྲས་དྲན་བསྡད་ཀྱི་འདུག་སྤྱིར་བཏང་ནས་ཨ་ནི་རྩ་བའི་མི་གི་ལ་ཡ་ད་ལོ་གཅིག་མ་ཟིན་ཟིན་ཅིག་འགྲོ་ཚར་བ་རེད། རྟའུ་ནང་ལ་ཡ་གྲོང་པ་རེ་རེའི་ངོས་ནང་ལ་ཡ་ད་ཅིག་ལྟ་རྟོག་བྱེད་མཁན་ཡིན་ཟེར་ནས་གྲོང་པ་རེ་རེའི་ནང་ལ་ཡ་མི་རེ་རེ་བཙུགས་ནས་དེ་གི་དེ་ཁྱེད་རང་ཚོ་དཀའ་ངལ་ཡོད་པ་ཡིན་ན་འདི་དཀའ་ངལ་ཞུ་ས་ཡིན་ད་ཟེར་ནས་མིང་འདི་སྙིང་རྗེ་མོ་ཅིག་བཏགས། ལག་ལེན་གྱི་ཐོག་ནས་ད་ཁོ་རང་ཚོ་ངོས་དེའི་མི་དེ་གི་གྲོང་པ་དེའི་ནང་ལ་མི་ག་ཚོད་ཙམ་འདུག་ལས་ཀ་བྱེད་མཁན་ག་འདྲ་ག་འདྲ་འདུག་ཕྱི་ལོགས་མི་ག་འདྲ་ཡོང་གི་འདུག་ཨ་ནི་ཕྱི་ལོགས་མི་འདྲ་བོ་ཅིག་སླེབས་པ་ཡིན་ན་ཁོ་འདི་ནང་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་གྲོང་པ་འདི་ཚོ་གི་ཡང་སྤྱིར་བཏང་ནས་ཨ་ནི་བསམ་ཚུལ་ག་འདྲ་ག་འདྲ་རེད་ཤག་ཟེར་ནས་འདི་རྒྱ་མི་གི་མ་ཅིག་སོ་པ་བཙུགས་ཡ་འདྲ་བོ་ཅིག་རེད་མ་གཞི། འདི་ཁོ་རང་ཚོ་གི་ད་མི་མང་མ་བཙིར་བདེ་པོ་དང་ཨ་ནི་ཅིག་འཛིན་བཟུང་བྱེད་ཡ་ཡིན་ན་བྱེད་བདེ་པོ་ཡོད་པ་དེ་འདྲའི་ཅིག་ངོས་ནས་ཁོ་རང་ཚོ་ལྟ་རྟོག་བྱེད་མཁན་ཡིན་ཟེར་ནས་བཙུགས་པ་རེད་མ་གཞི་མི་མང་གི་དཀའ་ངལ་སེལ་མཁན་ཅིག་དང་མི་མང་གི་རེ་བ་ཞུ་ས་ཅིག་དེ་ནམ་ཡང་མ་རེད། དམ་པ་ཁོང་རང་ལོ་32་ཡིན་འདུག་འདས་པོ་ཁོང་བརྩིས་པའི་ཕྱི་ལོ་2009་ནས་བཟུང་ད་བར་བོད་ནང་ནས་བོད་དོན་རང་ལུས་མེར་སྲེག་གནང་མཁན་བོད་མི་སྐྱ་སེར་ཕོ་མོ་130་བྱུང་ཡོད་པ་རེད། ཁམས་སོག་རྫོང་གི་བོད་མི་བཞི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཡང་ཐོན་འདུག་བརྒྱུད་ལམ་ཁག་གི་ནང་ཐོན་གསལ་ལ་ཟླ་བ་འདིའི་ཕྱི་ཚེས་6་ཉིན་རྒྱ་ནག་གཞུང་ནས་སོག་རྫོང་ཁྲི་ཏི་དགོན་པའི་གྲྭ་བསྟན་དར་དང་ན་གཞོན་ཕུར་བུ་ཟེར་བ་གཉིས་འཛིན་བཟུང་བྱས་ནས་སོག་རྫོང་དུ་བཙན་ཁྲིད་བྱས་ཡོད་འདུག་དེ་བཞིན་ཁྲི་རུ་གྲོང་ཚོ་བཞི་པའི་འགོ་ཁྲིད་ཁྲི་འདུས་ཟེར་བ་ཞིག་དང་ཟླ་གྲགས་ཟེར་བ་གཉིས་ཀྱང་ནག་ཆུ་ནས་འཛིན་བཟུང་བྱས་ཏེ་ད་ལྟའི་ཆར་ས་གནས་གང་ཞིག་ཏུ་བཙོན་འཇུག་བྱས་ཡོད་མིན་ཤེས་རྟོགས་མེད་པར་ལྷག་ཡོད་འདུག་རྩ་བའི་དེང་སྐབས་ཁྲི་རུ་ཡུལ་ཚོའི་བོད་མི་རྣམས་ནས་སྒེར་གྱི་རླངས་འཁོར་ཆེད་སྣུམ་བླུག་རྒྱུར་ཐོབ་ཐང་དཔང་ཡིག་དེ་འདྲ་སྟོན་དགོས་པ་བཟོས་ཡོད་པ་མ་ཟད། ཁྲི་འདུ་ཡུལ་ཚོའི་སྲིད་གཞུང་ནས་ཁུལ་དེར་དམག་སྒར་གྱི་ཁང་པ་གཞི་རྒྱ་ཆེན་པོ་ཞིག་རྒྱག་བཞིན་ཡོད་པ་བོད་ནས་འབྲེལ་ཡོད་ཀྱིས་འགྲེལ་བརྗོད་གནང་ཡོད་པ་སོགས། ད་ལྟའི་ཆར་ས་གནས་སུ་དམ་དྲག་ཇེ་ཤུགས་ཆེ་རུ་བཏང་ནས་ས་གནས་ཀྱི་གནས་ཚུལ་དུས་ཐོག་ཕྱིར་ཐོན་ཐུབ་ཀྱི་མེད་པ་རེད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་གསར་བ་tibetpolicy.net་ཞེས་པ་ད་རིང་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་དྲ་རྒྱའི་དགོས་པ་གཙོ་བོ་ནི་སྲིད་བྱུས་ཉམས་ཞིབ་ཁང་ བཙུགས་དགོས་པའི་དམིགས་ཡུལ་ནང་དང་ཉམས་ཞིབ་པ་ཚོས་ཉམས་ཞིབ་གནང་བའི་ལས་དོན་ཁག་མང་ཚོགས་ནས་ལྟ་ཐུབ་པ་ཞིག་བཟོ་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་འདུག། མདོ་དོན་ཉམས་ཞིབ་པ་ཚོས་ཉམས་ཞིབ་གནང་བའི་དཔྱད་རྩོམ་དང་བགྲོ་གླེང་སོགས་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་ཆ་ཚང་དྲ་རྒྱ་འདིའི་ནང་འཇོག་གནང་གི་ཡོད་པ་རེད། གལ་སྲིད་ང་ཚོའི་དྲ་རྒྱ་གཟིགས་པ་ཡིན་ན། ད་རྒྱལ་སྤྱིའི་ཁག་གི་ད་think tank ཞུ་རེད། བློ་འདོན་ཚོགས་པ་དང་ཁོ་རང་ཚོ་གི་དྲ་རྒྱ་དང་ཁ་ལ་མ་ལ་འདྲ་པོ་ཡོད་རེད་བསམ། དེ་ཕལ་ཆེར་ཞུས་ན་འགྲིག་རེད་བསམ་ས་དྲན། ད་དེའི་ནང་ལོགས་གཙོ་ཆེ་ཤོས་དེ་ད་ང་ཚོ་མར་དྲ་རྒྱ་དེ་ལྟ་ཡོང་དུས་ག་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་ཡིན་པ་ཡིན་ན་དེ་གའི་ཚང་མ་ང་ཚོ་དྲ་རྒྱ་འདི་གི་སྟེང་ལ་དཔུང་འཇོག་བྱས་བྱས་གང་ལྟར་ཅིག་འགྲེམས་སྤེལ་བྱས་དང་རྒྱ་ཆེའི་མི་མང་གིས་གཟིགས་ཡ་ཡོད་པ་ཅིག་དེ་འདྲས་ཅིག་ད་ང་ཚོའི་གི་དམིགས་ཡུལ་དེ་འདྲས་ཅིག་ཟིན་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་མཛད་སྒོའི་སྐབས་བཀའ་སློབ་ཕེབས་དོན། འདི་ནང་ལ་ཨ་ནི་དཔྱད་རྩོམ་གནང་མཁན་ནང་ལ་ད་ལྟ་ཉམས་ཞིབ་པ་ཁོ་རང་ཚོ་གི་སྒེར་ཐོག་ནས་དགོངས་ཚུལ་ག་རེ་ཡོད་པ། ཚོགས་འདུ་ཁག་ལ་ཕེབས་པ། འདི་གས་ཆ་ཚང་འདི་ནང་ལ་ད་ག་ལ་གང་འཚམ་ཅིག་ཡོད་རེད་ཞེས་བྱས་གསུངས་པ་ནང་བཞིན་ཡག་པོ་ཡོད་ཤག་བརྩི་གི་ཡོད། འདི་ནང་ནས་ད་ལྟའི་དྲ་རྒྱ་འདི་ཁོ་རང་ཚོ་མིག་དཔེ་གཟིགས་ས་འདི་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ཐོག་ནས་རེད། རྒྱ་གར་ནང་ལ་སྲིད་བྱུས་ཉམས་ཞིབ་ཁང་གཞན་དག་གིས་ག་འདྲས་གནང་གི་འདུག་འདི་གཞི་བཟུང་གཟིགས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གང་ཐུབ་ཅི་ཐུབ་ཚད་དང་ལྡན་པ་བཟོ་ཡ་གི་འབད་བརྩོན་གནང་བཞག་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་གིན་གསུངས་ནང་བཞིན་རེད། ད་ལྟ་བར་དུ་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ཚོགས་བཞག་པ་འདི་གས་ཕལ་ཆེར་མང་ཆེ་བ་ཨ་ནི་ཚིག་ཐོ་མར་ཕབ་ན་འདི་གའི་ཆ་ཚང་འདི་ནང་བླུགས་ཡོད་རེད། ད་ག་ནང་བཞིན་བརྙན་འཕྲིན་བརྒྱུད་ནས་རེད། བརྙན་འཕྲིན་གསན་ཡ་གཟིགས་ཡ་འདི་མ་བྱུང་བ་ཡིན་ནའི་གསན་ཡ་ཡོད་པ་བྱས། ད་ག་ནང་བཞིན་བོད་ཡིག་དང་ཨིན་ཇི་གཉིས་ཀ་ཐོག་ཡོད་དུས་སྐབས་ལ་ཕལ་ཆེར་འདི་ང་ཚོའི་བོད་པ་ཡིན་པ་ཡིན་ནའི་རེད། བོད་ནང་ལ་ཡིན་ནའི་རེད། ཕྱི་ལ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ནའི་རིམ་པས་རིམ་པས་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་འདི་བརྒྱུད་བྱས་བོད་དོན་དང་འདི་ནང་ནས་བདེན་པ་ག་རེ་ཡིན་པ་དེ་གསལ་ཐུབ་པ་ཆགས་ཀྱི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡོད། གང་ཟེར་ན་རྒྱ་ནག་གཞུང་ཐོག་ནས་ད་ཧམ་བཤད་རང་བྱས་བྱས་ཨ་ནི་འགྲོ་སོང་ཡིན་པ་ཡིན་ནའི་ཡང་ཌོ་ལར་ཐེར་འབུམ་ལྷག་དེ་འདྲ་བཏང་བྱས་བོད་དོན་སྐོར་ནས་ད་ཁོ་རྫུན་གཏམ་རང་མང་པོ་ཅིག་བཀྲམ་གྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་བརྙན་འཕྲིན་བརྒྱུད་བྱས་རང་ལུས་མེར་སྲེག་གཙོས་པའི་བོད་པའི་ལོ་རྒྱུས་དེ་གཙོས་པའི་འདི་གའི་ཚང་མ་ཁོ་རང་ཚོ་གི་བསམ་ཚུལ་ཟེར་ནའི་རེད། ཁོ་རང་ཚོ་གིས་བཟོས་བཞག་པའི་ལོ་རྒྱུས་འདི་གའི་མང་པོ་ཅིག་འགྲེམས་སྤེལ་བྱས་བྱས་བཀྲམ་ཡོང་དུས་སྐབས་ལ་ཡང་རྒྱལ་སྤྱིའི་ཐོག་ནས་རེད། ཡང་མི་མང་པོ་ཅིག་རྒྱ་ནག་བཤད་པ་འདི་བདེན་པ་ཡིན་ན་བསམ་བསམ་བསམ་མཁན་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ཡོང་གི་ཡོད་རེད། མ་གཞི་འདི་ཡོང་དུས་སྐབས་ལ་གཞི་རྩའི་ཁོ་རང་ཚོ་ནང་བཞིན་འགྲོ་སོང་རྒྱ་ནག་གཞུང་གིས་འགྲོ་སོང་བཏང་བ་ནང་བཞིན་མི་ལྕེ་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ལ་གང་ཡང་མེད་པ་ཡིན་ནའི་ཡང་བདེན་པ་འདི་ང་ཚོ་ལ་ཡོད་བཞག་པ་འདི་གས་ཨ་ནི་ང་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ལན་འདེབས་རྒྱག་དགོས་ཡ་དང་བདེན་པ་ག་རེ་ཡིན་པ་འདི་ཕྱི་གསལ་ནང་གསལ་ཞིག་ནི་ཤེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟའི་དྲ་རྒྱ་འདི་བརྒྱུད་བྱས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཉིན་རེ་ཉིན་རེ་གསར་འགྱུར་གཅིག་པོ་མིན་པ་བྱས་གཏིང་ཟབ་ཕྱིན་བྱས། ཨ་ནི་རྒྱ་ནག་གཞུང་ཐོག་ནས་ཁོར་ཡུག་ཐོག་ནས་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་རེད། ཆོས་དད་རང་དབང་ཐོག་ནས་རེད། ཤེས་ཡོན་ཐོག་ནས་རེད། ད་ནི་སྲིད་བྱུས་སྤྱི་ཡོངས་འཛིན་སྟངས་དེ་འདྲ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 ་སྒང་ལ་ཨ་ནི་ཁོ་རང་ཚོ་གི་དཔྱད་གཏམ་དེ་འདྲ་དེ་འདྲ་གནང་ཤག་འདི་ལ་ལན་འདེབས་དང་སྦྲགས་བྱས་བདེན་པ་ག་རེ་ཡོད་པ་འདི་ཨ་ནི་ང་ཚོ་དེ་ཉམས་ཞིབ་པ་ཚོ་སྐུ་ལས་བསྐྱོན་བྱས། འདི་གས་གང་ཐུབ་གང་ཐུབ་ཅི་ཐུབ་བདུན་ཕྲག་རེ་རེ་ཟླ་བ་རེ་རེ་ན་ཨ་ནི་འདི་དྲ་རྒྱ་ནང་ཐོན་ཐུབ་པ་ཡིན་པ་ཡིན་ན་ཨ་ལ་དང་པོ་ཉུང་མཐའ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོ་དཀར་པོ་དང་ནག་པོ་དབྱེ་བ་ཕྱེ་ཐུབ་པ། འདི་ནང་ནས་རྒྱལ་སྤྱིའི་ཐོག་ནས་གསར་འགོད་པ་ཡིན་ནའི་རེད། མཁས་པ་ཡིན་ནའི་རེད། ཁོ་རང་ཚོ་ལ་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་ཡིད་ཆེས་བྱེད་ཀྱི་ཡོད། འདི་སོང་ཙང་ཕྱག་ལས་ཡག་པོ་ཞེ་དྲག་གནང་བཞག་བྱས་བྱས་ཞུ་ཡ་འདི་ཡིན། མ་གཞི་ནས་ད་ཡང་སྔོན་མ་ཡིན་པ་ཡིན་ན་ད་ཕལ་ཆེར་ལོ་10་20་སྔོན་ལ་ཡིན་པ་ཡིན་ན་ད་ཁོ་ཚགས་པར་རང་བཏོན་ཡ་འདི་ང་ཚོའི་དར་སྲོལ་ཅིག་ཡོད་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆ་ནས་དྲ་རྒྱའི་བརྒྱུད་ལམ་ཁག་ནས་དམིགས་བསལ་གཞོན་སྐྱེས་དང་འདི་གའི་ཁག་ལ་ནི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཡོང་ཡོང་དུས་སྐབས་ལ། དཔེ་ཆ་བཞག་ན་ནིའུ་སི་ཝིག་ལྟ་བུ་ཡིན་པ་ཡིན་ན། འཛམ་གླིང་ཡོངས་ནང་ལ་སྐད་གྲགས་ཆེ་བཞག་པའི་གི་ད་དུས་དེབ་ཅིག་ཆགས་ཀྱི་ཡོད་རེད། དེ་བར་མཚམས་ཅིག་ནས་མཚམས་འཇོག་བཞག་དགོས་བྱུང་རེད། ཡང་ད་རྗེས་སུ་བསྐྱར་གསོ་བྱས་པ་རེད། གང་ལ་ཟེར་ན་ད་ཁོ་དྲ་རྒྱ་བརྒྱུད་ནས་བྱས་པ་ཡིན་པ་ཡིན་ན་ཁེ་ཕན་ཆེན་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་ལན་ང་ཚོས་དྲ་རྒྱ་བརྒྱུད་བྱས་འབད་བརྩོན་འདི་བྱས། ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ལ་ཨ་ནི་དེབ་ཡིན་ནའི་ཡང་ད་ང་ཚོས་བཏོན་གནང་ཡ་འདི་སྲིད་བྱུས་ཉམས་ཞིབ་ཁང་ནས་ཕྱག་ལས་གནང་ཡ་འདི་ང་རང་ཚོ་ཐོག་ནས་ད་ ག་ཚོད་ཐུབ་པ་དེ་འབད་བརྩོན་བྱས་བཞག་པ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཡང་དེ་ཉིན་མཛད་སྒོའི་སྐབས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྩོམ་སྒྲིག་གནང་བའི་ད་ལྟའི་བོད་ནང་གི་དབང་འཛིན་པ་ཞེས་པའི་ཕྱག་དེབ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དེབ་འདིའི་ནང་གཙོ་བོ་བོད་ནང་གི་ཁུལ་དང་གྲོང་ཁྱེར་ནས་ལྗོངས་དང་ཞིང་ཆེན་རིམ་པ་བར་གྱི་དཔོན་རིགས་ཁག་ངོ་སྤྲོད་གནང་འདུག་དེབ་འདི་ཡང་དྲ་རྒྱའི་ནང་ནས་གཟིགས་ཐུབ་ཀྱི་འདུག་དེ་ནས་གཤམ་ལ་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་ནང་དུ་གཟའ་འཁོར་སྔོན་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཤུ་ཅིན་མི་ཀྱོ་གཙུག་ལག་སློབ་ཁང་དུ་བོད་ལ་ནང་ཆོས་ཐོག་མ་བྱུང་ཚུལ་སྤྱི་དང་ལྷག་པར་དུ་བོད་ཀྱི་གསང་སྔགས་བྱུང་རིམ་སྐོར་ངོ་སྤྲོད་གནང་བའི་བརྙན་པར་གྱི་དུམ་བུ་འདི་གཟིགས་རོགས་གནང་། ད་གསང་སྔགས་ཀྱི་བསྟན་པ་ཐོག་མར་ཨེ་ནི་བྱུང་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞིའི་ཆོས་འཁོར། ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་བསྐོར་གནང་རེད། བདེན་བཞིའི་ཆོས་འཁོར་གྱིས་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་རུ་རྨང་གཞི་དེ་གསུངས་བཞག་བདེན་བཞིའི་ཆོས་འཁོར་གྱི་ཨ་ནི་བདེན་བཞི་མི་རྟག་སོགས་16། ད་དེ་ཚོ་ཉམས་ལེན་ཚུར་སྦྱར་ཡོང་དུས་ཙང་ནས་བྱང་ཕྱོགས་སོ་བདུན་གྱི་ད་ལམ་གྱི་ཉམས་ལེན་བྱེད་སྟངས་དེ་འདྲ་ཅིག་གསུངས་བྱས། ད་འདི་ཡོངས་གྲགས་ཅིག་གསུངས་པ་རེད་ལ། ཅིག་ནང་པ་སངས་རྒྱས་པའི་ད་ཡུལ་གྲུ་ཚང་མ་ལོག་ལ་ཡ། ད་འདི་སྤྱི་ཁྱབ་བྱས་ཆགས་བསྡད་ཡོད་རེད། ལྷག་པར་དུ་ཡ་ད་འབར་མ། ཐའི་ལེན། སིང་ག་ལ། འོ་ད་ནི་ཀམ་བོ་ཌི་ཡ། ལའོ་སི་དེ་འདུལ་བའི་ཉམས་བཞེས་དེ། ག་ཚོད་ད་བདེན་བཞིའི་ཆོས་འཁོར་ཨེ་ནི་གསུངས་པ་ནང་བཞིན་གྱི་ཉམས་ལེན་འདི་ཡེ་དེ་ད་ཆ་ཚང་ཡོད་བསྡད་པ་ཅིག་རེད་འདུག་ག་ད་འདི་ནས་ལེགས་སྦྱར་གྱི་ད་ཆོས་བརྒྱུད་ཀྱི་ནང་ལ་ཨེ་ནི་བྱ་རྒོད་ཕུང་རི་ལ་ཨེ་ནི་ཤེར་ཕྱིན་གྱི་མདོ་གསུངས་པ་རེད། ད་དེ། བདེན་བཞིའི་ཆོས་འཁོར་དེ་ཡོངས་གྲགས་ཅིག་གསུངས་བཞག་ཤེར་ཕྱིན་གྱི་ཆོས་འཁོར་དེ་གང་ཟག་ལས་དག་པ། དཔེར་ན། ཅིག་གི་འཕགས་པ་སྤྱན་རས་གཟིགས་དང་བྱམས་པ་དང་འཇམ་དབྱངས་དང་ཀུན་ཏུ་བཟང་པོ་དང་ཅིག་དེ་ཚོ་མཇལ་ཐུབ་མཁན་ཅིག་གི་གང་ཟག་ལས་དག་པ། དེ་འདྲའི་ཅིག་གི་ཐོག་ལ་ཡ་ཨེ་ནི་ཤེར་ཕྱིན་གྱི་གཞུང་འདི་གསུངས་འདུག་ག་དེ་ནས་མདོ་སྡེ་དགོངས་འགྲེལ་གྱི་ནང་ནས་གསུངས་པ་ནང་བཞིན་བྱས་ན་ཨེ་ནི་འཁོར་ལོ་ཐ་མ་ཟེར་ཡ་ཅིག་གཙོ་བོ་རྣམ་རིག་པའི་ལྟ་བ་གཙོ་བོ་གསུང་ཡ་ཅིག་ཤེར་ཕྱིན་དབུ་མའི་ལྟ་བ་གཙོ་བོ་གསུང་གི་ཡོད་རེད། མདོ་སྡེ་དགོངས་འགྲེལ་ལྟ་བུའི་སེམས་ཙམ་པའི་ལྟ་བ་དེ་གཙོ་བོ་གསུང་གི་འདུག་ག་འདི་གཉིས་ཀ་ལོ་ལེགས་སྦྱར་སྐད་ནང་ལ་ཡོད་རེད། ཨེ་ནི། ཨ་ནི་ངས་ད་གིན་ཞུས་པ་ནང་བཞིན་གང་ཟག་ལས་དག་པ་དེ་འདྲས་ཀྱི། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། དཔེར་ན་ང་ཚོ་ཤེས་རབ་སྙིང་པོ་ང་ཚོ་ད་རྟག་པར་བཏོན་བསྡད་ཀྱི་ཡོད་རེད། དཔེར་ན་ཤེས་རབ་སྙིང་པོའི་ནང་ལ་ཡ། བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཨེ་ནི། ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཨེ་ནི། འཁོར་ལ་ཡོད་བསྡད་པའི་ཤཱ་རིའི་བུས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་དྲི་བ་དྲིས་ལན་གནང་ནས་བྱུང་འདུག་ག་བྱས་ཙང་ཀ་དེའི་འཁོར་ལ་ཡོད་བསྡད་མཁན་གྱི་ཤེར་ཕྱིན་གསུང་སའི་འཁོར་ལ་ཡོད་བསྡད་པའི་གང་ཟག་དེའི་རིགས་སྤྱན་རས་གཟིགས་མཇལ་གྱི་ཡོད་རེད་པ་ད། སྤྱན་རས་གཟིགས་དང་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་བྱས། ཨོ་དེ་འདྲ་ཅིག་ད་དངོས་སུ་མཇལ་ནས་ཨེ་ནི་དྲི་བ་དྲིས་ལན། ཤཱ་རིའི་བུས་དངོས་སུ་དྲི་བ་དྲིས་ལན་གནང་། ཨེ་ནི་འཁོར་ལ་ཡོད་བསྡད་པ་དེའི་དེ་གས་ཨེ་ནི་དྲི་བ་དྲིས་ལན་དེ་ཉན་བྱས། གཞུག་གུ་དེ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡིད་རངས་ཏེ་བྱས་ནས་ད་གསུངས་བཞག་ཞིག་འདུག་བ། ད་དེའི་འཁོར་ལ་ཡོད་བསྡད་པ་དེའི་དེ་གས་དེ་དངོས་སུ་ད་ལོངས་སྤྱད་དགོས་རེད་བ། ཡིན་ནའི་དེ་དག་པའི་སྣང་བ་ཤར་ཐུབ་མཁན་ཞིག་རེད་མ་གཏོགས་ཡོངས་གྲགས་བྱས་ནས་དག་པའི་སྣང་བ་ཤར་མ་ཐུབ་མཁན་གྱི་གདུལ་བྱ་ཕལ་ཆེར་ནང་ལ་ཡོད་མ་རེད་བསམ་གི། གལ་སྲིད་དག་པའི་སྣང་བ་ཤར་མ་ཐུབ་མཁན་ཅིག་གིས་སྐྱེས་བུ་ཅིག་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གསུང་ས་དེ་སླེབས་པ་ཡིན་ན། ཨེ་ནི་ཤཱ་རིའི་བུས་སྤྱི་བློ་སྐྱོན་གྱི་བཟོ་ཞིག་འདུག་ག་སྤྱན་རས་གཟིགས་མཇལ་གྱི་མ་རེད་བ། ཨེ་ནི་བཀའ་མོལ་གནང་དུས་ཙ་ནས་ཨེ་ནི་ཧོབ་ཏེ་བལྟས་པ་ཡིན་ན་ཨ་དེ་རིང་ཤཱ་རིའི་བུ་སྤྱི་བློ་ཞེ་པོ་སྐྱོན་གྱི་ག་ཡིན་ན་བསམ་དྲན་གྱི་རེད་ཡ། ས་དེ་འདྲ་ཡིན་དུས་ཙ་ནས་ཤེར་ཕྱིན་གྱི་གཞུང་འདི་ཡོངས་གྲགས་བྱས་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡག་གི་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད། ཀླུ་སྒྲུབ་མ་བྱུང་གོང་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་དགག་པ་ཡོང་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་མཁས་པ་མང་པོས་ཐེག་ཆེན་བཀའ་སྒྲུབ་གསུངས་འདུག་བ། དེ་རིང་ཁ་སང་ཡིན་ནའི་ཅིག་རྒྱ་ནག་གི་ཆོས་ལུགས་དང་ཅིག་ད་ག་ནང་བཞིན་གྱི་ཡང་ཅིག་ནུབ་ཕྱོགས་པའི་མཁས་པ་དེ་འདྲའི་ཁ་ཤས་ཀྱིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་གི་འདུག་བ། ཟེར་བ་ད་ཡོང་སྟངས་འདུག་སེ་རེད། ད་ཤེར་ཕྱིན་གྱི་གཞུང་གི་སྐབས་ལ་ཡ། ཨ་ནི་དངོས་བསྟན་སྟོང་ཉིད་སྦས་དོན་མངོན་རྟོགས་ཟེར་ཡ་ཅིག་གི་སྦས་དོན་ཟེར་ཡ་ཅིག་ཐ་སྙད་ཅིག་གཞི་ནས་ཅིག་ཐོན་ཡོང་གི་འདུག་བ། ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་ཟེར་ཡ་དེ་གི་ཤེར་ཕྱིན་གྱི་ད་ཚིག་གཅིག་གིས་དངོས་སུ་སྟོང་ཉིད་བསྟན། སྟོང་ཉིད་བསྟན་པའི་སྦས་དོན་ལ་ཡ་སྟོང་གཞི་ཆོས་ཅན་དེ་མར་གསུངས་ནས་ཡོང་དུས་མངོན་རྟོགས་ཀྱི་རིམ་པ་དེ་དེ་ཐོན་ཡོང་གི་འདུག་དེ་ད་གསང་སྔགས་ཀྱི་གཞུང་སྤྱི་དང་ལྷག་པར་བླ་མེད་ཀྱི་ད་གཞུང་ནང་ལོགས་ལ་ཨེ་ནི་སྦས་དོན་མང་པོ་ཞེ་པོ་ཞིག་སླེབས་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་དཔེར་ན་གསང་བ་འདུས་པའི་རྒྱུད་ལྟ་བུ་ཆ་བཞག་ན། མཐའ་དྲུག་ཚུལ་བཞིའི་ཐོག་ནས་ཡིག་དོན་སྤྱི་དོན་སྦས་དོན་མཐར་ཐུག་ཟེར་ནས་འདུག་ཟེར་ན་ད་ཚིག་གཅིག་ཡིན་ནའི་བཀྲལ་སྟངས་མང་པོ་ཞེ་པོ་ཞིག་བཀྲལ་དགོས་འདུག་དེ་འདྲ་ཡིན་དུས་ཙང་ནས་དཔེར་ན་གསང་འདུས་རྩ་རྒྱུད་ལྟ་བུ་ཆ་བཞག་ན། རྩ་རྒྱུད་ཀྱི་དགོངས་པ་བཀྲལ་མཁན་གྱི་བཤད་རྒྱུད་རྡོ་རྗེ་འཆང་རང་ཉིད་ཀྱིས་གསུངས་བཞག་པའི་བཤད་རྒྱུད་ཆེན་པོ་དྲུག་བོད་ལ་བསྒྱུར་བཞག་པ་དེ་བཤད་རྒྱུད་ག་རེ་ལྔ་ཡིན་ན་ཅི་ལྟར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར། ཤེར་ཕྱིན་གྱི་གཞུང་གི་སྐབས་ནས་ད་གཞི་ནས་སྦས་དོན་ཟེར་ཡ་ཅིག་འགོ་ཅིག་ཚུགས་གནང་བྱས་འདུག་ཟེར་ནས་ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་མདོ་སྡེ་དགོངས་འགྲེལ་ཡོད་རེད། དེ་ཚོའི་གྲས་རྣམ་རིག་པའི་ལྟ་བ་གཙོ་བོ་གསུང་གི་འདུག་ཤེར་ཕྱིན་ངོ་བོ་ཉིད་མེད་པ་ཟེར་ཡ་དེ་སྒྲ་ཇི་བཞིན་པར་ཁས་བླངས་མི་ཐུབ་མཁན་གྱི་གདུལ་བྱ་ལ་ཡ། ཨེ་ནི། ངོ་བོ་ཉིད་མེད་པ་ཟེར་ཡ་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད་མ་གཏོགས་ངོ་བོ་ཉིད་མེད་ལབ་ན་ཨེ་ནི། གཏན་མེད་ལ་འགྲོ་བསྡད་ཀྱི་ཡོད་རེད། དེ་མ་རེད། བྱས་ནས། རྒྱལ་བ་རང་ཉིད་ཀྱིས་ཤེར་ཕྱིན་གྱི་ཡང་དགོངས་པ། གདུལ་བྱ་ཡང་ག་སོགས་རེད། རིགས་གཅིག་ལ་ཡང་ཁོ་འགྲེལ་སྟངས་མི་འདྲ་བྱས་གསུངས་འདུག་ག་དེ་དང་ཆབས་ཅིག་ཨེ་ནི་འཁོར་ལོ་ཐ་མའི་གྲས་ལ་ཡ་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་ཅིག་ཡོད་རེད། ད་བྱམས་མགོན་གྱི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་རེད། མདོ་དེ་ནང་ལོགས་ལ་འོད་གསལ་སེམས་ཨེ་ནི་དཔེ་དགུ་དང་དོན་དགུའི་ཐོག་ནས་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་འགྲེལ་བཤད་ཞིབ་ཕྲ་ཞིག་བསྐྱོན་ཡོང་གི་འདུག་ད་འདི་སྔགས་ལ་ཡ་འདུག་ད་ཡ་འགྲེལ་ཡོང་གི་ཡོད་རེད། དེ་རེད། འཁོར་ལོ་དང་པོ་གསུངས་བཞག་པའི་བདེན་བཞི་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་དེ་བྱས། དེ་ནས་འཁོར་ལོ་བར་པའི་སྐབས་ལ་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་རྨང་གཞི་བྱས། དེ་ནས་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོའི་སྐབས་ལ་ཡ་ཨེ་ནི་སེམས་ཀྱི་དྲི་མ་གློ་བུར་བ་ཡིན་པ། སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གསུངས་བྱས། ད་སྔགས་ཁ་ཐུག་ལ། སེམས་རང་བཞིན་གྱིས་འོད་གསལ་བ་དེ་རྩལ་དུ་བཏོན་ནས་ཉམས་ལེན་བྱེད་ཡ་ཅིག་ཐོན་ཡོང་གི་འདུག་ཨོ་འགྲོ་སྟངས་འདུག་སེ་རེད་ཤག་ས་ད་འདུག་ག་ཚོད་རེད། ཞིབ་འཇུག་འདུག་ད་ཞིབ་འཇུག་བཟོ་རེད། ད་འདུག་སེ་དངོས་ཡོད་གནས་ཚུལ་འདུག་སེ་མར་བལྟས་པ་ཡིན་ན། བདེན་བཞིའི་ཆོས་འཁོར་དེ་ཡོངས་གྲགས་བྱས་སོང་། ལོ་རྒྱུས་སྨྲ་བ་ཚོས་ལོ་རྒྱུས་ནང་ལ་འཁོད་བསྡད་པ་དེ་བྱས། ཤེར་ཕྱིན་གྱི་མདོ་སྡེ་དེ་གང་ཟག་ལས་དག་ཚོའི་ངོ་ལ་གསུངས་བཞག་པ་བྱས་ནས། ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་མེད་པ་བྱས། དཔེར་ན་བཀའ་བསྡུ་མཛད་དུས་ཙ་ནས་ཕལ་ཆེར་སྡེ་སྣོད་གསུམ་བཀའ་བསྡུ་དེ་མ་གཏོགས་ཡང་ཐེག་ཆེན་གྱི་གཞུང་དེ་ཚོའི་གྲས་དེ་ཡོངས་གྲགས་བཀའ་བསྡུའི་ནང་ལ་ཡོད་མ་རེད། བྱས་ཙང་ཀ་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོའི་ནང་ལ། ཨོ་རྟོག་གེ་འབར་བ་ཡིན་པ། རྟོག་གེ་འབར་བའི་ནང་ལ་ད་དབུ་མ་སྙིང་པོའི་རྩ་འགྲེལ་ནང་ལ། དབུ་མ་སྙིང་པོ་རྩ་འགྲེལ་ནང་ལ་ཡང་ཨེ་ནི་ཐེག་ཆེན་འདི་ཨེ་ནི་ཅིག་གསང་བདག་དང་འཇམ་དབྱངས་དང་དེ་ཚོ་ལ་སོགས་པའི་ད་གང་ལྟར་ཅིག་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་ཚོས་བཀའ་བསྡུས་པ་རེད་ཟེར་གསུངས་འདུག་དགྲ་བཅོམ་པའི་ཡོངས་གྲགས་བཀའ་བསྡུ་ནང་ལ་མི་འདུག་ག་ད་དེ་ནས་མར་བྱས་ནས། གསང་སྔགས་ཀྱི་ཆོས་སྐོར་དེ་ཚོ་གྲས་དེ་ཕལ་ཆེར་གདུལ་བྱ་གང་ཟག་བྱེ་བྲག་པ་གཅིག་ཁོ་ཐུན་མོང་མ་ཡིན་པའི་ད་བོད་ཀྱི་ལས་དང་བསོད་ནམས་དེ་དང་ཆབས་ཅིག་ཨེ་ནི་ཁམས་དང་དབང་པོ། ཨེ་ནི་ལུས་ཀྱི་རྩ་རླུང་ཐིག་ལེའི་གནས་སྟངས་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་པ་འདི་ཙ་ནས་དེ་འདྲ་ཅིག་དང་འབྲེལ་ནས་ད་ཨེ་ནི་བཅོམ་ལྡན་འདས་ཨེ་ནི་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཡང་ཤར་བྱས་གསུངས་བཞག་པ་ཅིག་ཟེར། དེ་འདྲ་ཡིན་དུས་བོད་ཀྱི་ཕྱིས་ཀྱི་མཁས་པ་དེ་འདྲ་གིས་གསུང་ཡག་ཡོད་རེད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཡག་ཅིག་དེ་ཕལ་ཆེར་ཚིག་འདི་འཇུག་པོ་ཞེ་པོ་འདུག་ད་ཅིག་མདོ་སྡེའི་ཕྱོགས་དེ་ཡིན་ཏེ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐོར་དེ་ཡིན་ཏེ། གདུལ་བྱ་ད་མང་ཉུང་གི་ད་ཁྱད་པར་ཡོད་རེད། རེད་དེ་ཡིན་ནའི་ཁོ་ཅིག་གདུལ་བྱ་བོད་སྐད་ད་བརྒྱ་ཕྲག་སྟོང་ཕྲག་བྱས་ནས་འདིའི་ས་ལ་གསུངས་བཞག་པ་ཞིག་བྱས། སངས་དེ་ལ་ཡང་བསྟན་པ་སྤྱི་བཙན་ཟེར་བྱས། ད་གང་ཟག་ལས་དག་རེ་ཟུང་གི་ནི་སྣང་བ་ལ་ཡང་ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་རྣམ་པ་ལ་ཤར་ནས་གསུངས་བཞག་པ་དེ་ནི་ཕལ་ཆེར་གང་ཟག་སྒོས་བཙན་རེད་ཤག་དེ་འདྲ་ཡིན་དུས་ཙང་ནས། གང་ཟག་སོ་སོ་སོའི་ཁམས་དང་མོས་པའི་ཁྱད་པར་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱུད་སྡེའི་ལྷ་ཚོགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བསྟན་པ་སྤྱི་བཙན་བྱས་ནས་ཕྱིན་པ་ཡིན་ན་དེ་འདྲའི་གི་རྒྱུད་སྡེ་འདྲ་མི་འདྲ་ཡོང་ཡ་ཕལ་ཆེར་ཡོང་གི་མ་རེད། འདི་གང་ཟག་བྱེ་བྲག་པ་ཞིག་གང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་གང་ཟག་སྒོས་བཙན་བྱས་ནས་ཨ་ནི་རྒྱུད་སྡེའི་རྣམ་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་ཕལ་ཆེར་དེ་རེད་ཤག་བསམ་གི། བྱས་ཙང་ད། དེ་མིན་ད། བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུང་གི་ཡོད་རེད། བརྟག་དཔྱད་བྱེད་གསུང་གི་འདུག་བ། བྱས་ཙང་ཁོ་འདུག་དངོས་ཡོད་གནས་ཚུལ་འདུག་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཕལ་ཆེར་འདི་རེད་ཤག་ད་འོ་ན། ཨ་ནི། ད་དེ་འདྲ་ཡིན་དུས་ཙང་ནས་གསང་སྔགས་ཀྱི་ཆོས་སྐོར་དེ་ཨ་ནི། སྤྱིར་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད། ཡང་སྒོས་ལྷག་པར་ཅན་དུ་གསང་སྔགས་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་གསུང་མཁན། སྔར་ཡིན་ནའི་མང་པོ་བྱུང་ཡོད་རེད། དེ་རིང་ཁ་སང་ཡིན་ནའི་གསུང་མཁན་ཡོད་རེད། ད་འདི། ད་གིན་ཞུས་པ་ནང་བཞིན་ཐེག་ཆེན་བཀའ་སྒྲུབ་ཅིག་ཡོད་བྱས། ད་གསང་སྔགས་བཀའ་སྒྲུབ་ཅིག་ཕལ་ཆེར་ཡོད་དགོས་ཀྱི་ཡོད་རེད། ད་ག་འདྲས་བྱ་བ་རེད་ཟེར་ལབ་ན། ད་འདུག་སེ་མ། སངས་རྒྱས་ཀྱི་ཆོས་འདི་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ། རིགས་པས་བརྟག་དཔྱད་བྱ་ཡ་ཅིག་རིགས་པས་བརྟག་དཔྱད་བྱས་ཟེར་དུས་ཙང་ནས་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ལ་ད་བརྟག་དཔྱད་བྱེད་འགྲོ་བ། ས་དེ་འདྲ་ཡིན་དུས། བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས། མགོན་པོ་ཀླུ་སྒྲུབ་ཀྱིས་ད་རྩ་བ་ཤེས་རབ་ནང་ལ་ཡ་ཨ་ནི་དབུ་མའི་ལྟ་བའི་སྐོར་ལ་གསུངས་ཡོང་དུས་ཙང་ནས། ཐལ་འགྱུར་དང་གཏན་ཚིགས་བཀོད་ནས་གཙོ་བོ་ཐལ་འགྱུར་བཀོད་ནས་གསུངས་ཡོང་འདུག་མཁན་ཆེན་ཞི་བ་འཚོས་དབུ་མ་རྒྱན་གྱི་ནང་ལ་ཡ་གཏན་ཚིགས་བཀོད་ནས་ཞེ་པོ་ཅིག་གྲུབ་ཡོང་གི་འདུག་ད་ག་ནང་བཞིན་གྱི་སློབ་དཔོན་ལེགས་ལྡན། ད་ག་ནང་བཞིན་གྱི་ཨ་ནི་ཨཱརྱ་དེ་བས་ད་དབུ་མ་བཞི་བརྒྱ་པའི་ནང་ཆ་བཞག་ན་རྦད་ད་ཐལ་འགྱུར་དང་གཏན་ཚིགས་ཞེ་དྲག་བཀོད་ནས་ཡོང་བསྡད་ཀྱི་འདུག་སྐབས་རེ་སྐབས་རེ་ལུང་དྲངས་པ་རེ་ཟུང་རེ་ཟུང་ཡོད་རེད་མ་གཏོགས་གཞན་གཏན་ཚིགས་ཁོ་རའི་སྒང་ནས་ཐལ་འགྱུར་དང་གཏན་ཚིགས་ཁོ་རའི་སྒང་ནས་རྟགས་དང་གསལ་བ་ཁོ་རའི་ཐོག་ནས་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད། རིགས་པའི་འགྲོ་སྟངས་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་སློབ་དཔོན་ཕྱོགས་གླང་གིས་ཚད་མའི་གཞུང་དམིགས་བསལ་མཛད་དོ། ད་ལྷག་པར་དུ་ཡང་ཨ་ནི་ཕྱོགས་གླང་གི་ད་བརྒྱུད་འཛིན་སློབ་དཔོན་ཆོས་ཀྱི་གྲགས་པས་དྷརྨ་ཀིརྟི། ཆོས་ཀྱི་གྲགས་པའི་ཚད་མའི་གཞུང་ཨ་ནི་ཚད་མ་སྡེ་བདུན་ཟེར་ནས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་སུ་ཡང་ཐེག་པ་ཆེན་པོའི་གཞུང་ནང་ལོགས་ལ་རྒྱུ་མཚན་བཀོད་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཐེག་ཆེན་བཀའ་སྒྲུབ་ཟེར་ཡ་དེ་གཙོ་བོ་ད་རིགས་པའི་ཐོག་ནས་སྒྲུབ་དགོས་ཡ་ཅིག་ད་དེ་འདྲ་ཡིན་དུས། ཨ་ནི་ཀླུ་སྒྲུབ་ཀྱིས་ཡ་དོགས་ཕལ་ཆེར་རིགས་པ་60པའི་ནང་ལ་མ་རེད། ཕལ་ཆེར་ཡིན་པ་འདྲ། རིགས་པ་60ཡིན་པ་འདྲ། རིགས་པ་60པའི་ནང་ལ་ཡ་ཨ་ནི། བྱང་ཕྱོགས་སོ་བདུན་གྱི་ལམ་ཙམ་ཞིག་ཐོག་ནས་ཨ་ནི། ཉན་རང་དགྲ་བཅོམ་པའི་གོ་འཕང་སྒྲུབ་ཡ་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ཡོང་ཤེས་ཀྱི་མ་རེད། བསྒྲུབ་བྱ། ཨ་ནི་འབྲས་བུ་འདི་ཨ་ནི་སྤངས་རྟོགས་ཀྱི་མཆོག་དམན་ཆེན་པོ་འདུག་ག་སྤངས་རྟོགས་ཀྱི་ཁྱད་པར་ཆེན་པོ་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་ལམ་དེ་ཡང་མི་འདྲ་བ་ཅིག་ཡོད་དགོས་རེད་ཟེར་ནས། ཀླུ་སྒྲུབ་ཕལ་ཆེར་རིགས་པ་60ཡིན་པ་ཡོད་དེ་དོགས་སློང་ཞིག་གནང་གི་འདུག་ག་གཉིས་ནས། གྲངས་མེད་གསུམ་གྱི་ཚོགས་བསགས་ནས་འབྲས་བུ་དེ་ཨ་ནི། བཅོམ་ལྡན་འདས་དགུང་ལོ་30་གྲངས་གཅིག་ལ་ད་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཨ་ནི་དགུང་ལོ་80་གྲངས་གཅིག་བར་དུ་བཞུགས་པ་རེད། དུས་ཡུན་ད་ག་ཙམ་ཅིག་གི་དུས་ཡུན་མ་གཏོགས། ཅིག་གདུལ་བྱའི་གཞན་དོན་མཛད་ཡ་འདི་མ་གཏོགས་མེད་པ་ཡིན་ན། རྒྱུ་གྲངས་མེད་གསུམ་གྱི་ཚོགས་བསགས། འབྲས་བུ་ལོ་བཅུ་ཕྲག་ཁ་ཤས་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་དེ་རྒྱུ་འབྲས་མཚུངས་མི་འདུག་ག་ཟེར་ནས་མགོན་པོ་ཀླུ་སྒྲུབ་རིགས་པ་དེ་དོགས་པ་དེ་བསླངས་ཡོང་འདུག་ག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་ད་ག་ནང་བཞིན་གྱི་ཨ་ནི་ བྱེ་བྲག་སྨྲ་བའི་ཨ་ད་སྡེ་པ་འགའ་ཞིག་གིས་ཨེ་ནི་བཅོམ་ལྡན་འདས་ལྷག་མེད་མྱང་འདས་མངོན་དུ་མཛད་ཚར་དུས་རིགས་པ་བདུན་ཆད་པ་རེད་ཟེར་ནས་འདི་གསུང་གི་ཡོད་རེད། ཙ་བ་ད་དེ་རིགས་པས་ཕར་དཔྱད་ཡོང་དུས་ཙང་ནས་ད་དེ་མི་བདེ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་རྒྱུད་བླ་མའི་ནང་ལ་ཨེ་ནི་སངས་རྒྱས་དཀོན་མཆོག་ངོས་བཟུང་ཡོང་དུས་ཙང་ནས་ཨེ་ནི་དཀོན་མཆོག་སངས་རྒྱས་དཀོན་མཆོག་བཞི་བྱས་གསུངས་ནས་ཨེ་ནི་སྤྲུལ་སྐུ། ལོངས་སྐུ། ཆོས་སྐུ། ད་ཆོས་སྐུ་དེ་ད་ཡེ་ཤེས་ཆོས་སྐུ་གཙོ་བོར་བརྩིས་ནས་དེ་འདྲའི་གི་ཆོས་སྐུ་ད་གང་ལྟར་བའི་སྐུ་གསུམ་ཡོང་ཡག་གི་རྩ་བ་རུ་ཁོ་རང་བཞིན་གྱིས་འོད་གསལ་བ། ངོ་བོ་ཉིད་ཀྱིས་མ་གྲུབ་པའི་ད་དྲི་མ་ག་ཚོད་ད་རང་བཞིན་རྣམ་དག་གློ་བུར་བའི་དྲི་མས་ཕར་དག་བསྡད་པའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ངོ་བོ་ཉིད་སྐུ་ཟེར་ཡག་གི་སྐུ་བཞི་དེ་གསུངས་ཡོང་འདུག་ས་ད་སྐུ་བཞིའི་རྣམ་གཞག་གི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། མཆོག་གི་སྤྲུལ་སྐུའི་ཡོང་སྟངས་དེ་ཅིག་ཨེ་ནི་བློ་ལ་ཡ་ཅིག་ཤར་ཐུབ་ཡ་ཅིག་གཞན་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་ཅིག་ད་མི་རི་ཀལ་རེད་ཟེར་ཞིག་ལབ་ན་མ་གཏོགས་མ་གཏོགས་མ་བསྡད་འདུག་སངས་རྒྱས་ཀྱི་ཆོས་ནང་ལོགས་ལ་མི་རི་ཀལ་ཟེར་ཡ་དེ་རྒྱུ་མཚན་གྱི་ཐོག་ནས་བཤད་ཡོད་པ་ཅིག་དགོས་རེད་མ་གཏོགས་ད་ག་ཚོད་མི་རི་ཀལ་ཟེར་ཞིག་ལབ་ཤེས་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྐུ་བཞི་མཆོག་གི་སྤྲུལ་སྐུ་དེ་འདྲ་ཅིག་གི་ད་ཁྱད་དུ་འཕགས་པ་དེ་འདྲ་ཅིག་ད་བྱུང་བསྡད་པ་དེ་ཡིན་དེ་སྐུ་བཞིའི་རྣམ་གཞག་ཅིག་བཤད་པ་ཡིན་ན་བསམ་བློ་ཡག་ཡོད་ཅིག་པ། གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་ཨེ་ནི་སྐུ་བཞིའི་གོ་འཕང་སྒྲུབ་ཡག་ཟེར་ཅིག་ཡོང་བསྡད་ཅིག་ཨེ་ནི་གྲངས་མེད་གསུམ་གྱི་ཚོགས་ཟེར་དུས་ཙང་ནས་བྱང་ཕྱོགས་སོ་བདུན་གྱི་ལམ་ཙམ་མ་ཡིན་པ། གཙོ་བོ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན། བྱང་ཆུབ་ཀྱི་སེམས་དེ་རྩ་བ་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་ཡོང་བསྡད་ཅིག་འདི་མཁན་ཆེན་ཞི་འཚོའི་དབུ་མ་རྒྱན་ནང་གསལ་པོ་བཞག་ཡོད་རེད། ཐེག་པ་ཆེན་པོ་སྤྱིའི་དབང་དུ་བྱས་པ་ཡིན་ན། ཨེ་ནི་སྟོང་ཉིད་ཀྱི་ལྟ་བས་གཞི་བྱས་ནས། ཨེ་ནི་སྙིང་རྗེ་སྐྱེ་ཡ་དང་དེ་ཡི་གྲངས་ནི་ལྷག་བསམ་དང་སེམས་བསྐྱེད་དེ་གསུངས་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ཕྱིན་དྲུག་གི་ད་ཉམས་ལེན་བྱ་དེ་གསུངས་ཡོང་དུས་ཨེ་ནི་གཞི་ནས་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་སྐུ་གཉིས་སྒྲུབ་ཡ་ཟེར་ནས་གསུངས་ཡོང་དུས་ཅིག་འདུག་ག་སེམས་ནང་གོ་བ་ལེན་ཡ་ཅིག་ཨོ་དེ་མ་རེད་ཟེར་མི་འདུག་བསམ་པ་ཞིག་བློ་ལ་ཤར་གི་འདུག་ག་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ཙི་ཡིན་དེ་ཡིན་ཟེར་དེ་སྐད་ཆ་དེ་མེད་པ་བྱས། ཁོ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན་ཨོ་ད་དེ་ཁྱད་མཚར་འདུག་ག་བསམ་པ་ཞིག་བློ་ལ་ཤར་གི་འདུག་ག་ད་སྐུ་བཞིའི་རྣམ་གཞག་བཤད་ཡོང་དུས་ཙང་ནས་སྐུ་བཞི་དེ་འདུས་བྱས་ཆོས་རེད། ངོ་བོ་ཉིད་སྐུ་ཕར་བཞག་གཞན་སྐུ་གསུམ་པོ་དེ་འདུས་བྱས་ཆོས་རེད། འདུས་བྱས་ཆོས་ཡིན་དུས་ཙང་ནས་ད་འབྲས་བུ་སངས་རྒྱས་ཀྱི་ས་ལ་ཡིན་ནའི་རྒྱུ་དང་འབྲས་བུའི་རྟེན་འབྱུང་ཟེར་ཡ་འདི་གི་རང་བཞིན་རེད་མ་གཏོགས་དེ་ལས་འདས་པ་ཡོང་ཤེས་མ་རེད་པ། རེད་ད། སེམས་ཅན་གྱི་གནས་སྐབས་ལ་རྒྱུ་འབྲས་ཡོད་བྱས། སངས་རྒྱས་ཀྱི་ས་ལ་རྒྱུ་འབྲས་མེད་ཟེར་ལབ་ཤེས་མ་རེད་པ། འདུས་བྱས་ཡིན་ན། རྒྱུ་འབྲས་ཀྱི་རྟེན་འབྱུང་གི་ཁྲིམས་འདི་འོག་འགྲོ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། སྐུ་བཞིའི་ནང་ནས་འདུས་བྱས་སུ་གྱུར་པའི་ད་སྐུ་གསུམ་པོ་དེ་རྒྱུ་དགོས་རེད། ད་དེ་རྒྱུ་དེ་ཡག་ཏུ་བཙལ་ཡོང་དུས་ཙང་ནས་རྒྱུ་ལས་ལྷན་ཅིག་བྱེད་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཉེར་ལེན་གྱི་རྒྱུ་འདུག་ཅེས་བསམ་བློ་བཏང་ཡོང་དུས་ཙང་ནས། སྐུ་གསུམ་པོ་དེ་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཡག་ཅིག་གི་དམིགས་ཡུལ་དེ་འདྲ་ཞིག་བཟུང་ནས་སྐུ་གསུམ་པོ་དེ་སྒྲུབ་ཀྱི་ཡོད་རེད། གཞན་དོན་འབད་མེད་ལྷུན་གྲུབ་ཡོང་བ་ལ་ཨེ་ནི་གསང་གསུམ་རོ་གཅིག་པ་ཅིག་སྐུ་གསུང་ཐུགས་རོ་གཅིག་པ་ཅིག་མེད་ན་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཡ་མི་འདུག་ག་བྱས་ཙང་ཀ་གསང་གསུམ་རོ་གཅིག་ཟེར་ཡ་དེ་དེ་འདྲ་ཅིག་གི་ད་གོ་འཕང་ཆགས་བསྡད་ཡོད་རེད། གསང་གསུམ་རོ་གཅིག་པ་ཆགས་བསྡད་ཡོད། གསང་གསུམ་རོ་གཅིག་པ་དེ་འདྲ་ཞིག་ཡོང་བ་ལ་དེ་ད་རྗེས་སུ་མཐུན་པའི་རྒྱུ་ཅིག་སློབ་པ་ལམ་གྱི་གནས་སྐབས་ནས་འགྲོ་དགོས་རེད་པ། ད་དེ་སྔགས་སྐབས་ནས་གསུངས་བཞག་པ་དེ་མ་གཏོགས་ཁྱོན་ནས་མི་འདུག་ཟེར་འདུག་བསམ་བཏང་དུས་ཨེ་འདི་སྔགས་དེ་འདྲའི་ཅིག་གི་ད་ཕར་བསམ་བཏང་ནས་ཅིག་རིག་པས་དཔྱད་བྱས་བསམ་བློ་བཏང་ཡོང་དུས་ཙང་ནས་ད་འདི་མ་གཏོགས་འགྲོ་ས་མེད་པ་ཆགས་ཡོང་དུས་ཙང་ནས་ཨེ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མེད་ན་ད་ག་རེ་ཡིན་བསམ་པ་རེད་ཅིག་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་སངས་རྒྱས་ཀྱི་བཀའ་མེད་ན་ད་གང་ཡིན་བསམ་དྲན་གྱི་འདུག་ཨེ་ནི་གཞི་ནས་ཅིག་བློར་ཅིག་སླེབས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཐེག་ཆེན་བཀའ་སྒྲུབ་ཞེ་དྲག་གལ་ཆེན་པོ་རེད། དེ་དང་ཆབས་ཅིག་གསང་སྔགས་བཀའ་སྒྲུབ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་དེ་ཚང་མ་ལོ་ལམ་གྱི་གནད་ག་འདྲ་ག་འདྲ་ཡིན་པ་དེ་དེ་ཤེས་པ་བྱས་ནས་དེ་རྩད་གཅོད་བྱས་བསམ་བློ་བཏང་གཞུང་མང་པོ་གུང་བསྒྲིགས་འདུག་བྱས་བསམ་བློ་བཏང་པ་ཡིན་ན་ཨེ་ནི་གཞི་ནས་ཤེས་ཐུབ་ཡ་ཅིག་འོ་ད་དེ་སྤྱིའི་རྣམ་བཤད་བྱས་སྤྱི་བཤད། འདིའི་མཚམས་ནས་ང་ཚོ་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2141བོད་ཟླ་2པའི་ཚེས་17དང་ཕྱི་ཟླ་4པའི་ཚེས་17རེས་གཟའ་ཕུར་བུ་འབྱུང་འཕྲོད་རླུང་ལྔའི་འཕྲད་པའི་བཟང་བ་ཡོད། རི་སྐོར་རླུང་དར་དང་ལྷ་གསོལ་གཏོང་བ། མཁར་ལས་འགོ་འཛུགས་དང་ཁང་པ་སྤོ་བ། སློབ་གཉེར་གནང་བ་བཅས་བཟང་བ་ཡིན། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ་བ་དང་། ཡིན་ཡང་ལོ་ཟླ་གླང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཅུང་ཟད་ཆུང་། ཕ་མའི་གནམ་སྒོ་ཁེལ་བས་ཆང་ས་དང་བག་མ་གཏོང་ལེན་སོགས་གནང་མི་རུང་། དེ་རིང་ནི་ས་ཁམས་ཆེར་རྩ་ཞག་18འགྱུར་གྱི་ཡོད། ཐུགས་རྗེ་ཆེ།